བོད་ཀྱི་སྲོལ་རྒྱུན་རོལ་ཆ་སྒྲ་སྙན་དེ་ཁམས་བོད་ཆོས་ཀྱི་ཆོས་བརྒྱུད་དང་དམིགས་བསལ་ཁྱད་ཉམས་ལྡན་པའི་དཀྲོལ་སྟངས་ཀྱི་ཆོས་བརྒྱུད་མང་དུ་འཕེལ་རྒྱས་བྱུང་ཡོད་པ་རེད། རྟ་མཆོག་ཁམས་བོད་ཀྱི་ཆོས་བརྒྱུད་དང་ལ་སྟོད་དིང་རི་ཡི་དཀྲོལ་རྩལ་ལ་འཕེལ་རྒྱས་བྱུང་བ་དང་། དིང་རི་ནས་རིམ་བཞིན་ཤར་པ་དང་ལྷ་རྩེ། པ་སྣམ་བཅས་ལ་དཀྲོལ་རྩལ་མི་འདྲ་བ་འཕེལ་རྒྱས་ཕྱིན་ཡོད་པ་རེད། འོ་ན། དིང་རི་ཁུལ་གྱི་སྒྲ་སྙན་དཀྲོལ་སྟངས་ཀྱི་ཐབས་རྩལ་གཙོ་བོ་ག་འདྲ་བེད་སྤྱོད་བྱས་ཡོད་རེད་ཟེར་ན། བོད་ཀྱི་ལོ་རྒྱུས་འབུམ་རམས་པ་ལེ་ཤོ་སྒྲ་སྙན་རིག་གནས་ཉམས་ཞིབ་པ་དགེ་རྒན་བཀྲ་ཤིས་ཟླ་བ་ལགས་ནས་དེའི་སྐོར་ལ་འཆད་ཁྲིད་གནང་རྒྱུ་རེད། བརྙན་འཕྲིན་མདུན་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངས་མངའ་རིས་ཀྱི་སྒྲ་སྙན་དཀྲོལ་གཏོང་ཆགས་རྒྱུན་དེ་ལ་སྟོད་དིང་རིའི་ཁུལ་ལ་ག་འདྲས་སེ་དར་ཡོད་མེད་དང་། དིང་རིའི་སྒྲ་སྙན་དཀྲོལ་གཏོང་ཆགས་རྒྱུན་དེ་རིམ་བཞིན་ལྷ་རྩེའི་ཁུལ་དང་། གངས་ཅན་ཤར་པའི་ཡུལ་ལ་ག་འདྲས་སེ་དར་ཡོད་མེད་ངོ་སྤྲོད་མདོར་བསྡུས་དང་། དེའི་དམིགས་བསལ་གྱི་ཁྱད་ཆོས་ངོ་སྤྲོད་མདོར་བསྡུས་ཅིག་ཞུ་གི་ཡིན། མངའ་རིས་ཀྱི་སྒྲ་སྙན་དཀྲོལ་གཏོང་ཆགས་རྒྱུན་དེ་རྟ་མཆོག་ཁ་འབབ་ཀྱི་བཞུར་རྒྱུད་དང་མཉམ་དུ་ག་རེ་ཟེར་ན། དིང་རིའི་ཡུལ་ལ་དར་བྱས། དིང་རི་ནས་རིམ་བཞིན་ལྷ་རྩེ་དང་གངས་ཅན་ཤར་པའི་རྒྱུད་ལ་དར་ཡོད་རེད། ད་འོ་ན། དིང་རིའི་ཡུལ་གྱི་སྒྲ་སྙན་དཀྲོལ་གཏོང་གི་དམིགས་བསལ་གྱི་ཁྱད་ཆོས་ག་འདྲས་ཅིག་ཡོད་རེད་ཟེར་ན། ང་ཚོས་དེ་ནས་མར་ཅིག་མདོར་བསྡུས་ཅིག་གཟིགས་གནང་དང་། མངའ་རིས་སྒྲ་སྙན་གྱི་དམིགས་བསལ་གྱི་དཀྲོལ་གཏོང་གི་ཐབས་རྩལ་ནང་ལོགས་ལ་མཛོ་མོས་དཀྲོལ་ཡས་དེ་དམིགས་བསལ་གྱི་དཀྲོལ་གཏོང་གི་ཕྱག་རྩལ་ཅིག་ཆགས་ནས་བསྡད་ཡོད་རེད། དིང་རིའི་དམིགས་བསལ་གྱི་སྒྲ་སྙན་དཀྲོལ་གཏོང་བྱེད་དུས་ཙ་ནས། མཛོ་མོས་དཀྲོལ་ཡས་ཀྱི་ཚབ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། མཛོ་མོས་ལྡེམ་མནན་བྱེད་ཀྱི་ཡོད་རེད། རྒྱུད་སྐུད་དེ་ལྡེམ་ལྡེམ་ཙམ་བྱས་ནས་མནན་བྱས། འོ་དེ་འདྲས་ག་རེ་ཟེར་ན་མཛོ་མོས་ལྡེམ་མནན་བྱེད་ཀྱི་ཡོད་རེད། དིང་རིའི་སྒྲ་སྙན་དཀྲོལ་གཏོང་བྱེད་དུས་ཙ་ནས། སྒྲ་སྙན་གསེག་སྒྲིག་གི་སྒང་ནས་ཡང་བཏང་ཡོང་གི་ཡོད་རེད། དཀྱུས་སྒྲིག་སྒང་ནས་ཡང་བཏང་ཡོང་གི་ཡོད་རེད། གསེག་སྒྲིག་ཟེར་ན་ག་རེ་རེད་ཟེར་ན། སྒྲ་སྙན་གྱི་རྒྱུད་སྐུད་ཀྱི་སྒྲ་སྒྲིག་སྟངས་དེ་ག་རེ་ཟེར་ན། དབྱེ་བ་གཉིས་སུ་ཕྱེ་བ་ལས་བོད་སྒྲིག་དང་རྒྱ་སྒྲིག་ཟེར། དེ་གཉིས་ཀྱི་ནང་ལོགས་ནས་གསེག་སྒྲིག་ཟེར་ན་བོད་སྒྲིག་གི་བོད་རིགས་རང་གི་སྔོན་མའི་ལུགས་སྲོལ་གྱི་སྒྲ་སྒྲིག་སྟངས་དེའི་ཐོག་ནས་བཏང་ཡོང་གི་ཡོད་རེད། ད་འོ་ན་རྒྱ་སྒྲིག་སྒྲ་སྙན་སྟེང་ནས་ཡང་བཏང་ཡོང་གི་ཡོད་རེད། རྒྱ་སྒྲིག་ཟེར་ན་ངས་ད་ལྟ་བྲིས་པའི་སྐད་དེ་རྒྱ་སྒྲིག་གི་སྒྲ་སྒྲིག་སྟངས་ཀྱི་སྲོལ་དེ་རེད། རྒྱ་སྒྲིག་གི་ཐོག་ནས་བཏང་ཡོང་དུས་ཡང་དཀྲོལ་གཏོང་གི་ཐབས་རྩལ་དེ་རང་འཇགས་རེད། དཔེ་དེ་ཆ་བཞག་པ་ཡིན་ན། འོ་འདི་ག་རེ་ཟེར་ན་རྒྱ་སྒྲིག་སྒྲ་སྙན་སྟེང་ནས་དིང་རིའི་སྒྲ་སྙན་གྱི་དཀྲོལ་གཏོང་ཆགས་རྒྱུན་རེད། དཔེ་དེ་ང་ཚོས་གཞས་དུམ་བུ་གཅིག་མདོར་བསྡུས་དུམ་བུ་གཅིག་ཅིག་བཏང་ང་ཡིན་ན། འདི་ག་རེ་ཟེར་ན། དིང་རིའི་དམིགས་བསལ་གྱི་དཀྲོལ་གཏོང་གི་ཆགས་རྒྱུན། དིང་རིའི་དམིགས་བསལ་གྱི་དཀྲོལ་གཏོང་ཆགས་རྒྱུན་དེའི་ནང་ལོགས་ལ། ལག་གཡོན་མའི་མཛུབ་མོ་དེ་གཙོ་བོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རྒྱུད་སྐུད་དེ་ལྡེམ་ནན་བྱས་ཡོང་གི་ཡོད་རེད། འོ། དིང་རིའི་སྒྲ་སྙན་དམིགས་བསལ་གྱི་དཀྲོལ་གཏོང་ཆག་རྒྱུན་ནང་ལག་གཡས་པའི་དཀྲོལ་རྩལ་དེ་གཙོ་བོ་མར་དཀྲོལ་དང་ཡར་དཀྲོལ་ལས། ལག་གཡས་པ་དེས་མར་དཀྲོལ་ཡས་དེ་སྒྲ་དེ་ཅུང་ཤུགས་ཆེ་བ་དང་ཡར་དཀྲོལ་ཡས་དེ་ཁོ་མཛེས་རྒྱན་གྱི་སྒྲ་ནང་བཞིན་ཆགས་བསྡད་ཡོད་རེད། འོ་དེ་ག་རེ་ཟེར་ན། མདུན་རུ་ང་ཚོ་ཞུས་པའི་དིང་རིའི་སྒྲ་སྙན་གྱི་དམིགས་བསལ་དཀྲོལ་གཏོང་ཆག་རྒྱུན་དེ་རེད། དིང་རིའི་སྒྲ་སྙན་དཀྲོལ་གཏོང་མདུན་རུ་ངས་ཕུལ་བ་དེ་ག་རེ་ཟེར་ན། དིང་རིའི་སྒྲ་སྙན་གྱི་དཀྲོལ་གཏོང་ཆག་རྒྱུན་ནང་ལོགས་ནས། སྐད་སྒྲིག་སྟངས་རྒྱ་སྒྲིག་སྒྲ་སྙན་སྒང་ནས་དཀྲོལ་བ་རེད། ད་འོ་ན་དིང་རིའི་ཡུལ་ལ་ད་དུང་སྒྲ་སྙན་གྱི་དཀྲོལ་གཏོང་ཆག་རྒྱུན་དེ་ག་རེའི་སྟེང་ནས་དཀྲོལ་ཡོང་གི་ཡོད་རེད་ཟེར་ན། སྒྲ་སྙན་སྐད་སྒྲིག་སྟངས་དེ་བོད་སྒྲིག་གི་སྒྲ་སྙན་གྱི་སྐད་སྒྲིག་སྟངས་བྱས་བྱས་དཀྲོལ་ཡོང་གི་ཡོད་རེད། དཔེར་ན་ངས་དིང་རིའི་སྒྲ་སྙན་བོད་སྒྲིག་སྒང་ནས་དུམ་བུ་གཅིག་ཅིག་ཕུལ་ལ་ཡིན་ན། དིང་རིའི་སྒྲ་སྙན་གྱི་དཀྲོལ་གཏོང་གི་ཐབས་རྩལ་དེ་གོང་རུ་ཞུས་པ་ནང་བཞིན་རང་འཇགས་རེད། ག་རེ་ཟེར་ན། མཛུབ་གུ་དེ་ལྡེམ་ནན་བྱས་དང་ལག་གཡས་པ་དེ་མར་ཡར་དཀྲོལ་བ་དེ། ལ་རེ་རེ་རྒྱ་ནས་ཨ་མ་རེ་རེ་དྲན་ལ་བྱུང་། དྲན་ལ་བྱུང་། རི་རྒྱུད་རེ་དོང་ནས་མི་ཆུ་རེ་རེ་ཡ་ལ་ཤོར་བྱུང་། འོ་དེ་འདྲས་ཟེར་ག་རེ་ཟེར་ན། གཙོ་བོ་གི་དཀྲོལ་རྩལ་དེ་སྒྲ་སྙན་གྱི་སྐད་སྒྲིག་སྟངས་ཁྱད་པར་ལ་མ་ལྟོས་པར་མཛུབ་མོ་དེ་མཐེབ་རྒྱག་ཡས་མང་ཆེ་བ་ལྡེམ་ནན་ཡིན་པ་ཅིག་ལས་ལག་གཡས་པའི་དཀྲོལ་རྩལ་དེ་མར་ཡར་ཡིན་པ། མར་གྱི་སྒྲ་དེ་ཤུགས་ཆེ་བ་དང་ཡར་གྱི་སྒྲ་དེ་མཛེས་རྒྱན་གྱི་སྒྲ་ནང་བཞིན་ཆགས་བསྡད་ཡོད་རེད། དེ་ག་རེ་ཟེར་ན། དིང་རིའི་སྒྲ་སྙན་དཀྲོལ་གཏོང་གི་དམིགས་བསལ་ཁྱད་ཆོས་ཤིག་ད་གོང་དུ་ང་ཚོས་དིང་རིའི་སྒྲ་སྙན་གྱི་དཀྲོལ་གཏོང་དམིགས་བསལ་གྱི་ཁྱད་ཆོས་དེ་ཞུས་ཚར་རེད། དེ་ཡིན་དུས་ཙ་ནས་དིང་རིའི་སྒྲ་སྙན་གྱི་དཀྲོལ་གཏོང་ཆག་རྒྱུན་དེ་རྟ་མཆོག་ཁ་འབབ་ཀྱི་བཞུར་རྒྱུད་དུ་མར་འགྲོགས་བྱས་ག་རེ་ཟེར་ན། རྟ་མཆོག་ཁ་འབབ་ཀྱི་ཆུ་རྒྱུད་ལ་ཤིན་ཏུ་ནས་དར་སོ་ཆེན་པོ་བྱུང་བྱས། དིང་རི་ནས་ཤར་པ་དང་ལྷ་རྩེ། ལྷ་རྩེ་ནས་སླར་ཡང་གཞིས་རྩེ་དང་། དིང་རི་ནས་སླར་ཡང་གཞིས་རྩེ་པ་སྣམ་གྱི་ཁུལ་ལ་དར། དེ་ནང་བཞིན་ག་རེ་ཟེར་ན། གཞིས་ཀ་རྩེ་གི་སྒྲ་སྙན་དཀྲོལ་གཏོང་གི་ཆག་རྒྱུན་དེ་དང་ལྷ་རྩེ་དེ་དིང་རི་དེ་དེ་གྱད་གསུམ་མཉམ་དུ་ག་རེ་ཟེར་ན། ལྷ་སའི་སྒྲ་སྙན་དཀྲོལ་གཏོང་གི་དམིགས་བསལ་ཁྱད་ཆོས་ཅིག་ལ་གྱུར་བྱས་བསྡད་ཡོད་རེད། ལ་སྟོད་དིང་རིའི་སྒྲ་སྙན་དཀྲོལ་རྩལ་ལ། སྟོད་མོ་སྨད་ལ་འགྲོ་བ་དང་སྨད་མོ་སྟོད་ལ་འགྲོ་བའི་བརྒྱུད་རིམ་ནང་དུ། རིམ་བཞིན་དིང་རི་ནས་བལ་ཡུལ་གྱི་གངས་ཅན་ཤར་པའི་སྒྲ་སྙན་དཀྲོལ་རྩལ་ལ་འཕེལ་འགྱུར་ཕྱིན་ཡོད་པ་རེད། འོ་ན། གངས་ཅན་ཤར་པའི་སྒྲ་སྙན་དཀྲོལ་སྟངས་ཀྱི་ཐབས་རྩལ་གཙོ་བོ་ག་འདྲ་བེད་སྤྱོད་ཀྱི་ཡོད་རེད་ཟེར་ན། གངས་ཅན་ཤར་པའི་ཡུལ་གྱི་སྒྲ་སྙན་འདི་ག་རེ་ཟེར་ན། ཆེ་ཆུང་གི་ཆ་ནས་བཞག་ན་སྒྲ་སྙན་ཆེ་བ། ད་ཡིན་ནའི་དཀྲོལ་གཏོང་གི་ཐབས་རྩལ་ནས་ཆ་བཞག་ཡོང་དུས་ཙ་ནས། དིང་རིའི་སྒྲ་སྙན་དཀྲོལ་གཏོང་གི་ཆག་རྒྱུན་དེ་རྒྱུན་འཛིན་བྱས་བྱས་དེའི་ནང་གི་ག་རེ་ཟེར་ན། མཐེབ་ཚག་དེ། ལྡེམ་ནན་དེ་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ལྡེམ་ནན་དེ། དིང་རི་ཡིན་པ་ཡིན་ན། དེ་འདྲས་ག་རེ་ཟེར་ན། མཛུབ་གུ་དེ་ལྡེམ་ནན་བེད་སྤྱོད་བྱེད་ཀྱི་ཡོད་རེད། མཛུབ་གུ་དེ་གྱད་ཀྱི་མཐེབ་མནན་ཡོང་དུས་ཙ་ནས་ལྡེམ་ནན་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ཤར་པའི་ཡུལ་དེ་ལ་ལྡེམ་ནན་དེ་བེད་སྤྱོད་མ་བྱས་བྱས། ལག་པ་གཡས་པའི་སེན་མདའ་རྒྱག་རྩལ་དེ་ཡར་དཀྲོལ་དེ་མེད་པ་བྱས་བྱས་མར་དཀྲོལ་རྐྱང་རྐྱང་བྱས་བྱས་དཀྲོལ་ཡོང་གི་ཡོད་རེད། གཞས་གདངས་རིང་ཆ་ཅན་དེ་ཚོ་ཡང་མར་དཀྲོལ་རྐྱང་རྐྱང་བྱེད་ཀྱི་ཡོད་རེད། གདངས་ཐུང་ཆ་ཅན་དེ་ཚོ་ཡང་མར་དཀྲོལ་རྐྱང་རྐྱང་བྱེད་ཀྱི་ཡོད་རེད། གངས་ཅན་ཤར་པའི་ཡུལ་གྱི་འདི་ནི་ལྷ་ཡི་ཡུལ་ལ་ཟེར་ཏེ་ང་ཚོས་མར་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན། སོ་ གངས་ཅན་ཤར་པའི་ཡུལ་གྱི་གཞས་དེ་ཚོ་བཏང་ཡོང་དུས་ཙ་ནས་གདངས་རིང་ཆ་ཅན་གྱི་སྐབས་སུ་དལ་པོ་བྱས་བྱས་མར་རྐྱང་རྐྱང་ཞུས། དེའི་ནང་ལ་ལྡེམ་སྣེ་ཡོད་མ་རེད། ཐེབས་རྩ་ཡོད་མ་རེད། ད་འོ་ན་གདངས་ཐུང་ཆ་ཅན་མགྱོགས་གཞས་ཀྱི་སྐབས་སུ་ག་རེ་ཡོད་རེད་ཟེར་ན། མུ་མཐུད་མར་རྐྱང་རྐྱང་ཞུས་པ་ལས་ཁོ་ལ་དམིགས་བསལ་གྱི་ཅིག་གི་ཐེབས་རྩ་དང་ཐེབས་འགྲོས་དེ་འདྲའི་གང་ཡང་ཡོད་མ་རེད། དཔེ་དེ་གདངས་ཐུང་ཆ་ཅན་སྐབས་སུ་ལབ་དུས་ཙ་ནས། སོ་ཡ། འདི་ནི་ལྷ་ཡི་ཡུལ་ལ། སོ་ཡ་སྐྱིད་པའི་ཉི་མ་ཤར་སོང་། སོ་ཡ་སྐྱིད་པའི་ཉི་མ་ཤར་སོང་། དེ་འདྲས་ཟིག་ག་རེ་ཟེར་ན། དལ་གཞས་དང་མགྱོགས་གཞས་གཉིས་ཀ་ལ་ལག་གཡས་པའི་སེན་མདའ་དཀྲོལ་རྩལ་དེ་མར་རྐྱང་དཀྲོལ་རྐྱང་རྐྱང་བྱས་བྱས་བཏང་ཡོང་ཡོད་རེད། དེ་ག་རེ་ཟེར་ན། གངས་ཅན་ཤར་པའི་དམིགས་བསལ་གྱི་སྒྲ་སྙན་དཀྲོལ་གཏོང་ཆ་རྒྱུན་དེ་བྱས། ལ་སྟོད་དིང་རིའི་སྒྲ་སྙན་དཀྲོལ་རྩལ་དེ་རྟ་མཆོག་ཁམས་པ་གྱི་ཆོས་བརྒྱུད་དང་འགྲོགས་ནས་རིམ་བཞིན་ལྷ་རྩེའི་སྒྲ་སྙན་དཀྲོལ་རྩལ་ལ་འཕེལ་འགྱུར་ཕྱིན་ཡོད་པ་རེད། འོ་ན། ལྷ་རྩེའི་སྒྲ་སྙན་དཀྲོལ་སྟངས་ཀྱི་ཐབས་རྩལ་གཙོ་བོ་ག་འདྲ་བེད་སྤྱོད་ཀྱི་ཡོད་རེད་ཟེར་ན། གོང་དུ་ངས་ག་རེ་ཟེར་ན། གངས་ཅན་ཤར་པའི་ཡུལ་གྱི་སྒྲ་སྙན་དཀྲོལ་གཏོང་ཆ་རྒྱུན་འདི་མདོར་བསྡུས་ཅིག་མར་ངོ་སྤྲོད་ཞུས་པ་རེད། ད་འོ་ན་དིང་རིའི་ཡུལ་ནས་སྒྲ་སྙན་དཀྲོལ་གཏོང་གི་ཆ་རྒྱུན་དེ་སླར་ཡང་ག་པར་དར་རེད་ཟེར་ན། ལྷ་རྩེའི་ཡུལ་ལ་དར་རྗེས་ལྷ་སའི་དམིགས་བསལ་གྱི་སྒྲ་སྙན་དཀྲོལ་གཏོང་ཆ་རྒྱུན་ཅིག་ཆགས་བསྡད་ཡོད་རེད། གཤམ་ལ་ངས་ལྷ་རྩེའི་དམིགས་བསལ་གྱི་སྒྲ་སྙན་དཀྲོལ་གཏོང་ཆ་རྒྱུན་དེ་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན། ལྷ་རྩེའི་དམིགས་བསལ་གྱི་སྒྲ་སྙན་གྱི་དཀྲོལ་གཏོང་ཆ་རྒྱུན་དེ་ལས་དིང་རིའི་སྒྲ་སྙན་གྱི་དཀྲོལ་གཏོང་ཆ་རྒྱུན་གྱི་ལྡེམ་སྣེ་དེ་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ཡིན་ནའི་ག་རེ་ཟེར་ན། ལག་པ་གཡས་པའི་སེན་མདའ་དཀྲོལ་རྩལ་དེ་ཡིན་གཅིག་མིན་གཅིག་ག་རེ་ཟེར་ན། དིང་རིའི་སྒྲ་སྙན་དཀྲོལ་གཏོང་གི་ཆ་རྒྱུན་གྱི་ནང་ལོགས་ནས་མར་ཡར་དེ་བེད་སྤྱོད་བྱས་པས་མ་ཚད། ད་དུང་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ཟེར་ན། མར་མར་ཡར་དེ་མཉམ་པོ་བེད་སྤྱོད་བྱས་ཡོང་གི་རེད། དཔེ་དེ་ཆ་བཞག་པ་ཡིན་ན། དིང་རི་དེ་བཏང་ཡོང་དུས་ཙ་ནས། དེ་འདྲས་སེ་ག་རེ་ཟེར་ན་ལྡེམ་སྣེ་དེ་རྒྱབ་ཡོང་གི་རེད། ལྷ་རྩེ་དེ་བཏང་ཡོང་དུས་ཙ་ནས་ལྡེམ་སྣེ་དེ་བེད་སྤྱོད་བྱེད་ཀྱི་ཡོད་མ་རེད། དེ་འདྲས་ག་རེ་ཟེར་ན། ལྷ་རྩེའི་སྒྲ་སྙན་དེ་དིང་རིའི་དེའི་ལྡེམ་སྣེ་དེ་མེད་པ་བྱས་བྱས་མར་ཡར་འཐེན་ཡས་དེ་རྒྱུན་འཛིན་བྱས་ཡོད་རེད། དེ་ནང་བཞིན་གྱི་ད་དུང་ག་རེ་ཟེར་ན། ལྷ་རྩེའི་སྒྲ་སྙན་ལ་དམིགས་བསལ་ཁྱད་ཆོས་གཅིག་ག་རེ་ཟེར་ན། མར་མར་ཡར་དེ་བཏང་ཡོང་ཡོད་རེད། དཔེ་དེ་ཆ་བཞག་སོང་ན་ངས་གཞས་དུམ་བུ་གཅིག་མར་ཕུལ་གྱི་ཡིན། ལོང་སང་ཡང་ནས་དལ་གཞས་ཅིག་ཕུལ་གྱི་ཡིན། ལུང་པ་བཟང་པོ་ཟེར་མཁན་དེ། ལུང་ས་ཡ་ན་གྲོང་གཅིག་འདུག་ལ་སི་ན་ཡ་འགྲོ་ཆེན་གྱི་གྲོང་རེད། གྲོང་ལ་ཡ་འགྲོ་མ་པ་སོ་མ་འགྲོ་གཅིག་ཀྱང་མི་འདུག། ལྷ་རྩེའི་སྒྲ་སྙན་གྱི་གདངས་རིང་ཆ་ཅན་དང་གདངས་ཐུང་ཆ་ཅན་གྱི་སྐབས་སུ་གཙོ་བོ་ག་རེ་ཟེར་ན། མར་མར་ཡར་དང་མར་ཡར་དེ་མར་དཀྲོལ་ཡར་དཀྲོལ་དེ་གཉིས་ག་རེ་ཟེར་ན་བསྲེས་བྱས་དཀྲོལ་ཡོང་གི་ཡོད་རེད། ལ་སྟོད་དིང་རིའི་སྒྲ་སྙན་དཀྲོལ་རྩལ་དེ་རྒྱ་འཁོར་ར་དང་། རྒྱ་སྲང་ཚོང་ལམ་མཉམ་དུ་ པ་སྣམ་གྱི་ཁུལ་ལ་དར་ནས་པ་སྣམ་གྱི་སྒྲ་སྙན་དཀྲོལ་རྩལ་ལ་འཕེལ་འགྱུར་ཕྱིན་ཡོད་པ་རེད། འོ་ན། པ་སྣམ་གྱི་སྒྲ་སྙན་དཀྲོལ་སྟངས་ཀྱི་ཐབས་རྩལ་གཙོ་བོ་ག་འདྲ་བེད་སྤྱོད་ཀྱི་ཡོད་རེད་ཟེར་ན། འོ་ད། དིང་རིའི་སྒྲ་སྙན་དེ་སླར་ཡང་ག་པར་འཕེལ་འགྱུར་ཕྱིན་པ་རེད་ཟེར་ན། གཅིག་ཤར་པའི་ཡུལ་ལ་ཕྱིན། གཅིག་ག་རེ་ཟེར་ན་ལྷ་རྩེའི་ཡུལ་ལ་ཕྱིན། ད་དུང་ག་རེ་ཟེར་ན་དིང་རི་ནས་མར་ཤར་རྒྱག་ག་རེ་ཟེར་ན་གཞིས་ཀ་རྩེ་པ་སྣམ་གྱི་ཡུལ་ལ་ཕྱིན་བྱས་པ་སྣམ་རྒྱང་འཁོར་གྱི་རྒྱུད་ལ་ག་རེ་ཟེར་ན་དམངས་ཁྲོད་ཀྱི་སྒོར་གཞས་དང་འབྲེལ་བྱས་དམིགས་བསལ་གྱི་ག་རེ་ཟེར་ན་རྒྱང་འཁོར་གྱི་སྒྲ་སྙན་གྱི་དཀྲོལ་གཏོང་ཆགས་རྒྱུན་དེ་འདྲས་ཅིག་ཆགས་ནས་བསྡད་ཡོད་རེད། ད་པ་སྣམ་རྒྱང་འཁོར་རྒྱུད་ཀྱི་སྒྲ་སྙན་གྱི་དཀྲོལ་གཏོང་ཆགས་རྒྱུན་དེ་ཅུང་ཟད་ཅིག་ངོ་སྤྲོད་ཅིག་མར་ཞུས་པ་ཡིན་ན། པ་སྣམ་རྒྱང་འཁོར་རྒྱུད་ལ་ག་རེ་ཟེར་ན་དིང་རིའི་སྒྲ་སྙན་དཀྲོལ་གཏོང་གི་ཆགས་རྒྱུན་དེ་རྒྱུན་འཛིན་གྱི་ཐོག་ལ་ག་རེ་ཟེར་ན་དམིགས་བསལ་གྱི་པ་སྣམ་རྒྱང་འཁོར་རྒྱུད་ཀྱི་སྒྲ་སྙན་གྱི་དཀྲོལ་གཏོང་ཆགས་རྒྱུན་ཅིག་གྲུབ་ནས་བསྡད་ཡོད་རེད། དིང་རིའི་རྒྱུད་ལ་སྒྲ་སྙན་དཀྲོལ་གཏོང་ཆགས་རྒྱུན་དེ་ལས་ག་རེ་ཟེར་ན་ལག་པ་གཡས་པའི་སེན་སྡེ་དེ་ག་རེ་ཟེར་ན་གཙོ་བོ་མར་དཀྲོལ་ཡར་དཀྲོལ་རྐྱང་རྐྱང་རེད། མར་དཀྲོལ་ཡར་དཀྲོལ་རྐྱང་རྐྱང་། དེ་ནང་བཞིན་ག་རེ་ཟེར་ན་ལག་པ་གཡོན་པའི་མཐེབ་རྒྱག་རྩལ་དེ། མཐེབ་མནན་དང་ལྡེམ་མནན། ལྡེམ་མནན་འདི་གལ་ཆེན་པོ་ཅིག་རེད་དིང་རིའི་རྒྱུད་ལ། འོ་དིང་རི་ལ་ག་རེ་ཟེར་ན་ལྡེམ་མནན་འདི་གལ་ཆེན་པོ་ཅིག་བཞག་བསྡད་ཡོད་རེད། ད་འོ་ན་དིང་རི་འདི་པ་སྣམ་རུ་སླེབས་དུས་ཙ་ནས་ལྡེམ་མནན་འདི་གཡུགས་པ་རེད། ད་ལྡེམ་མནན་འདི་བཞག་བཞག་པ་རེད། ལག་པ་གཡས་པ་འདི་རྒྱུན་འཛིན་བྱས་ཡོད་རེད། རྒྱུན་འཛིན་བྱས་རྗེས་ག་རེ་བྱས་པ་རེད་ཟེར་ན་པ་སྣམ་གྱི་སྒོར་གཞས་དང་འབྲེལ་ཕྱིན་པ་རེད། དཔེར་ན། པ་སྣམ་གྱི་སྒོར་གཞས་དུམ་བུ་གཅིག་ཕུལ་ལ་ཡིན་ན། པ་སྣམ་གྱི་རྒྱུད་ལ་པ་སྣམ་གྱི་སྒོར་གཞས་བཏང་ཡོང་དུས་ཙ་ནས་ལག་པ་གཡས་པས་མར་དཀྲོལ་ཡར་དཀྲོལ་རྐྱང་རྐྱང་བྱས་རྗེས་ལག་པ་གཡོན་པའི་ལྡེམ་མནན་འདི་བྱེད་ཀྱི་ཡོད་མ་རེད། བྱས་ཙང་དིང་རི་དང་མི་འདྲ་བའི་དམིགས་བསལ་ཁྱད་ཆོས་ཅིག་ཆགས་ནས་བསྡད་ཡོད་རེད། གཤམ་ལ་པ་སྣམ་གྱི་སྒོར་གཞས་ཡ་གི་གུང་སངས་མཆོག་ལ་ཨོ་ལོས་གཞས་ཅིག་བཏང་ང་ཟེར་མཁན་འདི་ཕུལ་བ་ཡིན་ན། འོ་དེ་འདྲས་སེ་ག་རེ་ཟེར་ན། མར་ཡར་མར་ཡར་མར་ཡར་རྐྱང་རྐྱང་བཏང་ཡོང་གི་ཡོད་རེད། ཡིན་ནའི་ལག་པ་གཡོན་པས་ལྡེམ་མནན་དེ་བྱེད་ཀྱི་ཡོད་མ་རེད། བྱེད་ཀྱི་ཡོད་མ་རེད། ཡིན་ནའི་ལག་པ་གཡས་པས་མར་ཡར་དེ་ག་རེ་ཟེར་ན། སྒྲ། མཛེས་རྒྱན་གྱི་སྒྲ་མ་ཡིན་པ། སྒྲ་ཡང་ལྕི་གཅིག་པ་གཅིག་རྐྱང་སྒྲ་ཤུགས་ཆེ་ཆུང་ཆ་བྱས་བྱས་བཏང་ཡོང་གི་ཡོད་རེད། འོ་དེ་འདྲས་སེ་ག་རེ་ཟེར་ན་ལག་པ་གཡས་པའི་དམིགས་བསལ་གྱི་དཀྲོལ་སྟངས་འདི་ག་རེ་ཟེར་ན་མར་ཡར་བྱས་བྱས་བཏང་ཡོང་གི་ཡོད་རེད། བོད་ཡུལ་སྟོད་སྨད་བར་གསུམ་དུ་སྒྲ་སྙན་ཆེ་འབྲིང་ཆུང་གསུམ་དུ་ངེས་ནའང་། སྒྲ་སྙན་གྱི་མཛེས་ཆོས་ལ་ཡུལ་ལུང་སོ་སོའི་དམིགས་བསལ་ཁྱད་ཉམས་མང་པོ་ལྡན་ཡོད་པ་རེད། མངའ་རིས་རྒྱུད་དུ་སྒྲ་སྙན་ལ་ཚོན་མདངས་མི་ཞུགས་པ་དང་། ལྷ་སའི་རྒྱུད་དུ་སྒྲ་སྙན་ལ་ཚོན་མདངས་ཀྱིས་ཞུགས་པའི་སྲོལ་ཡོད། འོ་ན། གཙང་ཁུལ་སྒྲ་སྙན་གྱི་དམིགས་བསལ་གྱི་མཛེས་ཆོས་ག་འདྲ་ཡོད་རེད་ཟེར་ན། ད་འོ་ན། གཙང་གི་ཁུལ་དིང་རིས་གཙོ་བོ་བྱས་པའི་གཙང་གི་ཁུལ་གྱི་སྒྲ་སྙན་གྱི་དམིགས་བསལ་གྱི་བཟོ་བཀོད་ཀྱི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ང་ཚོས་གཤམ་ལ་པར་རིས་ཅིག་མར་གཟིགས་གནང་དང་། དིང་རིའི་ཁུལ་དང་ལྷ་རྩེའི་ཁུལ། གཙང་གཞིས་ཀ་རྩེའི་ཁུལ་མང་ཆེ་བ་ལ་ག་རེ་ཟེར་ན། སྒྲ་སྙན་དེའི་བཟོ་ལྟ་དེ། སྤྱིར་ལྷ་སའི་སྒྲ་སྙན་དང་གཅིག་པ་ཡིན་པ་ཅིག་ལས་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། སྒྲ་སྙན་ལ་ཚོན་སྣ་འདྲ་མིན་བཏང་ཡོང་གི་ཡོད་རེད། དཔེ་དེ་ད་ལྟ་ང་ཚོའི་མིག་གི་མདུན་རུ་མཐོང་རྒྱུ་ཡོད་པ་དེ་གཙང་རྒྱལ་རྩེའི་ཁུལ་གྱི་སྒྲ་སྙན་ཅིག་རེད། རྒྱལ་རྩེའི་སྒྲ་སྙན་དེ་ཚོན་མདོག་དེ་ལ་ཅིག་གཟིགས་ན་ད། མདུན་དེ་ནས་མར་རི་མོ་འདྲ་མི་འདྲ་མང་པོ་ཅིག་བྲིས་ན། རྒྱབ་ལོགས་དེ་ནས་ཡར་ཚོན་གཅིག་མ་བྱས། ད་དམིགས་བསལ་གྱི་ཁོང་ཚོའི་བཟོ་བཀོད་ཀྱི་ཁྱད་ཆོས་གཞན་པ་གཅིག་ག་རེ་ཡོད་རེད་ཟེར་ན། སྒྲ་སྙན་གྱི་རྒྱུད་སྐུད་སྒར་ས་དེ་རྒྱབ་ལོགས་དེ་ན་ཡོད་རེད། རྒྱབ་དེ་ནས་མར་གཟིགས་ན་ད། འོ་དེ་དང་ལྷ་རྩེ་ཁུལ་གྱི་སྒྲ་སྙན་དེ་ཚོ་ཡང་དམིགས་བསལ་གྱི་འདྲ་པོ་ཡོད་རེད། ཁོང་ཚོ་ཚོན་འདྲ་མི་འདྲ་དེ་ལུང་པ་སོ་སོའི་གོམས་གཤིས་འདྲ་མི་འདྲ་ཡོད་རེད། དེ་གཅིག་ཡོད་རེད། ད་དེའི་ཚོན་མདོག་གི་ རྒྱན་སྤྲོས་བྱེད་སྟངས་དེ་དང་། འབྲུག་པའི་ཡུལ་གྱི་སྒྲ་སྙན་གྱི་ཚོན་མདོག་གི་རྒྱན་སྤྲོས་བྱེད་སྟངས་དེ་ཚོ་ཡི་དམིགས་བསལ་གྱི་འདྲ་ཆེན་པོ་ཡོད་རེད། ད་འོ་ན་ལྷ་སའི་སྒྲ་སྙན་དང་གཙང་ཁུལ་གྱི་སྒྲ་སྙན་ལ་དམིགས་བསལ་གྱི་མི་འདྲ་བའི་ཁྱད་པར་ག་རེ་ཡོད་རེད་ཟེར་ན། ལྷ་སའི་སྒྲ་སྙན་དང་གཙང་ཁུལ་གྱི་སྒྲ་སྙན་དེ་བསྡུར་བ་བཏང་ཡོང་ན། ལྷ་སའི་སྒྲ་སྙན་དེ་ཚོན་མདངས་འདྲ་མི་འདྲ་བྲིས་ཡས་དང་ཚོན་མདོག་འདྲ་མི་འདྲ་བསྒྱུར་ཡས། ཚོན་འདྲ་མི་འདྲ་བྲིས་ཡས་ཀྱི་ལུགས་སྲོལ་དེ་ཅུང་ཉུང་བའམ་མེད་པ་ལྟ་བུ་ཅིག་རེད། ད་གཙང་གི་ཁུལ་གྱི་སྒྲ་སྙན་དེ་ཚོན་མདོག་འདྲ་མི་འདྲ་དང་ཚོན་འདྲ་མི་འདྲ་གཏོང་ཡས་ལུགས་སྲོལ་དེ་ཁྱབ་ཆེ་བ་དང་ཡོངས་ཁྱབ་རང་བཞིན་ཅིག་བྱས་བསྡད་ཡ་རེད། ད་དིང་རིའི་སྒྲ་སྙན་དང་ལྷ་སའི་སྒྲ་སྙན་བསྡུར་ཡོང་དུས་ཙ་ནས་དིང་རིའི་སྒྲ་སྙན་རྙིང་པ་དེ་ཚོ་ཅུང་ཆུང་བ་དང་ལྷ་སའི་སྒྲ་སྙན་རྙིང་པ་དེ་ཚོ་ཅུང་ཆེ་བ་ཆགས་རེད། ད་དེང་སང་ངོས་ནས་ཆ་བཞག་སོང་ན་ཆ་ཚང་ཆེ་ཆུང་འདྲ་པོ་རེད། བོད་ཡུལ་སྟོད་སྨད་བར་གསུམ་དུ་སྒྲ་སྙན་གྱི་བཟོ་བཀོད་མི་འདྲ་བ་ཡོད་ལ། ཡུལ་ལུང་མི་འདྲ་བའི་དམིགས་བསལ་ཁྱད་ཉམས་ལྡན་པའི་སྒྲ་སྙན་གྱི་དཀྲོལ་སྟངས་ཕྱོགས་རྒྱུན་ཆེ་བ་རིགས་15་ཙམ་དར་ནས་ཡོད་པ་རེད། འོ་ན། ང་ཚོས་སྒྲ་སྙན་སྦྱོང་བའམ་སྒྲ་སྙན་དང་འབྲེལ་བའི་བློ་དགའ་འཕེལ་རྒྱས་བྱུང་བསམ་པ་ཡིན་ན། གང་འདྲ་བྱེད་དགོས་ཀྱི་ཡོད་རེད་ཟེར་ན། ད་གལ་སྲིད་མི་གཅིག་གིས་སྒྲ་སྙན་ཅིག་སྦྱང་བ་ཡིན་ན། ཡག་ཤོས་བྱུང་ན་ལུང་པ་ག་རེའི་སྒྲ་སྙན་སྦྱང་བ་ཡིན་ནའི་ལུང་པ་དེའི་ནང་གི་སྒྲ་སྙན་མཁས་པ་དེ་བསྟེན་རྒྱུ་གལ་ཆེ་ཤོས་ཅིག་རེད་ཤག་རྒྱུ་མཚན་ག་རེ་ཟེར་ན། དཔེར་ན་ངས་མདུན་ལ་ག་རེ་ཟེར་ན་མངའ་རིས་ཀྱི་སྒྲ་སྙན་བཏང་ང་རེད། རྦད་དེ་ཀོང་པོའི་སྒྲ་སྙན་བཏང་ང་རེད། ལྷ་སའི་སྒྲ་སྙན་བཏང་ང་རེད། ད་ལུང་པ་ཆ་ཚང་སྒྲ་སྙན་བཏང་ངའི་ཁུལ་རེད། ཡིན་ནའི་ག་རེ་ཟེར་ན་ངའི་སྐད་དེ་ག་རེ་ཟེར་ན་གཙང་པ་གི་སྐད། གཙང་པའི་སྐད་ཡིན་དུས་ཙ་ནས། མངའ་རིས་ཀྱི་གཞས་བཏང་དུས་ཙ་ནས། མངའ་རིས་ཀྱི་དམིགས་བསལ་གྱི་ཡུལ་སྐད་དེ་ཚོ་མེད་དུས་ཙ་ནས། གཙང་པའི་མངའ་རིས་ཀྱི་གཞས་བཏང་སོང་ན། མངའ་རིས་ཀྱི་གཞས་དེ་འདྲ་པོ་ཞེ་དྲག་མེད་པའི་ཚོར་སྣང་རེད། གཙང་པའི་ཁམས་ཀྱི་གཞས་བཏང་སོང་ན། ཁམས་ཀྱི་གཞས་དེ་འདྲ་པོ་ཞེ་དྲག་མེད་པའི་ཚོར་སྣང་རེད། དེ་ག་རེ་ཟེར་ན། ས་པཎ་གྱི་རོལ་མོའི་བསྟན་བཅོས་ལ་གསུངས་པ་ནང་བཞིན། དབུས་པ་རྣམས་ནི་ལྡེང་ཞིང་འགྱུར། གཙང་པ་འཚེར་ཞིང་གསལ་བ་དང་། བཙིར་ཞིང་སྡུད་པ་མངའ་རིས་པ། ཁམས་པ་རྣམས་ནི་བརྗིད་ཅིང་གྱོང་ཟེར་ཡས་གསུངས་འགྲོ། དེ་ནང་བཞིན་ག་རེ་ཟེར་ན། ཡུལ་ལུང་མི་འདྲ་བ་ལ་དམིགས་བསལ་གྱི་སོ་སོའི་ག་རེ་ཟེར་ན། ཁོར་ཡུག་མི་འདྲ་བ་དང་། འཚོ་བའི་གོམས་གཤིས་མི་འདྲ་བ་ལ་བརྟེན་བྱས་ག་རེ་ཟེར་ན། ཡང་མིའི་སྐད་དང་གཞས་དང་དེ་ཚོའི་གཏོང་སྟངས་ལ་དམིགས་བསལ་གྱི་ཁྱད་ཆོས་མི་འདྲ་བ་མང་པོ་ཡོད་པ། དཔེར་ན་རོལ་མོའི་བསྟན་བཅོས་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། བ་ཚྭ་ཅན་གྱི་ཆུ་འཐུང་ཞིང་། སྣུམ་བག་ཅན་གྱི་ཟས་ཟ་བ། ལྷགས་པ་ཅན་གྱི་གནས་འདུག་པའི་མི་རྣམས་ཕལ་ཆེར་མགྲིན་པ་སྦོམ་ཟེར་ཏེ། ཁོར་ཡུག་དེ་འདྲའི་ཅིག་གི་བར་ལ་ཤུགས་རྐྱེན་ཡོད་དུས་ཙ་ནས། ངའི་བཟོ་འདྲ་ཅིག་གིས་དེ་ནས་མར་ག་རེ་ཟེར་ན། བོད་ཀྱི་ཡུལ་ལུང་ཆ་ཚང་དཔེ་མི་སྲིད་པ་ཅིག་བཏང་ཐུབ་ཡས་དེ་དངོས་གནས་ཀྱི་ཁག་པོ་ཞེ་པོ་ཅིག་ཆགས་ནས་བསྡད་ཡོད་རེད། ཡིན་ནའི་དམིགས་བསལ་གྱི་ཐབས་རྩལ་དེ་ཚོ་ང་ཚོ་རེ་རེ་བྱས་བྱས་དེའི་ཁྱད་ཆོས་དེ་འདྲའི་རེད་ཟེར་མདོར་བསྡུས་མདོར་བསྡུས། ད་ལུང་པ་དེ་ནས་དེ་ལས་ཕྱིན་པ་རེད་ཟེར་མདོར་བསྡུས་ཅིག་ངོ་སྤྲོད་ཞུས་པ་རེད། ད་ང་ཚོས་མ་འོངས་པའི་ནང་ལོགས་ལ་ཡས་ག་རེ་ཟེར་ན། སྒྲ་སྙན་གྱི་གཞས་ཅིག་བཏང་ཡིན་ན། ལུང་པ་སོ་སོའི་དམིགས་བསལ་གྱི་ཁྱད་ཆོས་ཡོད་པ་རེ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 ་བཏང་རྒྱུ་རེད་ཤག་མ་གཞི་ལུང་པ་མི་འདྲ་བ་ཕར་ཚུར་བཙབ་བྱས་མཉམ་པོ་སྦྱར་བྱས་སོ་སོའི་ཁྱད་ཆོས་ཡིན་མདོག་མདོག་བྱས་ནས་ཏག་ཏག་བསྡད་ཀྱི་མི་འདུག་གལ་སྲིད་དམིགས་བསལ་གྱི་ག་རེ་ཟེར་ན་འཕེལ་རྒྱས་བཏང་བསམ་པ་ཡིན་ན། ལུང་པ་དེའི་ཁྱད་ཆོས་ཡོད་པ་དེ་འདྲའི་ཅིག་གཞིར་བཟུང་བྱས། ཁོ་རའི་ལུང་པ་སོ་སོའི་ཁྱད་ཆོས་ཡོད་པ་རེ་རེ་འཕེལ་རྒྱས་བཏང་ན་དཔེ་མི་སྲིད་པའི་ཡག་པོ་འདུག་དེ་རིང་ངས་མུ་མཐུད་བྱས་ག་རེ་ཟེར་ན། བོད་ཀྱི་སྲོལ་རྒྱུན་སྒྲ་སྙན་གྱི་དཀྲོལ་གཏོང་གི་ཕྱག་རྩལ་གྱི་ནང་ལས། དིང་རིའི་སྒྲ་སྙན་གྱི་དཀྲོལ་གཏོང་གི་ཆག་རྒྱུན་དེ་མུ་མཐུད་འཕེལ་འགྱུར་བྱུང་བྱས། ལྷ་སའི་ཁུལ་དང་གཙང་རྒྱལ་རྩེའི་ཁུལ་ལ་ག་འདྲས་སེ་འཕེལ་འགྱུར་ཕྱིན་ཡོད་མེད་དེ་འདྲས་མར་ཅིག་ཞུ་གི་ཡིན། དིང་རིའི་སྒྲ་སྙན་འདི་གཅིག་ག་རེ་ཟེར་ན། གངས་ཅན་ཤར་པའི་ཡུལ་ལ་འཕེལ་འགྱུར་ཕྱིན་པ་རེད། གཅིག་ལྷ་སའི་ཡུལ་ལ་འཕེལ་འགྱུར་ཕྱིན་པ་རེད། ད་དེ་ནས་དིང་རི་ནས།